ད་པར་རྙིང་པ་དེ་མཐོང་ཡོང་དུས་ཟེར་ནས་ད་ང་རེ་ད་དགའ་པོ་ཆགས་ཤག་བསམ་དྲན་ཡོང་གི། ད་ལོ་80མཚམས་ལ་སླེབས་ཀྱི་ཡོད། ལོ་ངོ་བརྩིས་པ་ཡིན་ན་ལོ་80མཚམས་ལ་སླེབས་པ་རེད། ད་གང་ལྟར་མི་ཚེ་མང་རྫོགས་ཚར་རེད། ད་མི་ཚེ་ཁྲོད་ད་ལོ་10། 15། 20བསྡད་ཀྱི་ཡོད་འགྲོ། ད་དེ་མ་དེ་ཐེ་ཚོམ་རེད། ད་གང་ལྟར་ཁྱེད་རང་ཚོ་མི་ཐོག་མི་རབས་གསར་པ་ལོ་གཞོན་པ་དེ་རིགས་ད་འགན་འཁྱེར་ཡག་དུས་ཚོད་རེད། ད་དུང་དེ་འགན་འཁྱེར་གྱི་ཡོད་རེད། ཚང་མས་ཧུར་ཐག་བྱེད་རོགས་བྱེད། ད་ང་ཚོའི་འཐབ་རྩོད་དེ་ལས་སླ་པོ་གང་མ་རེད། གང་ལྟར་ཞེ་པོ་ཅིག་གིས་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་ཅིག་གིས་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་བསྟུན་མཁས་བྱེད་དགོས་ཡ་ཅིག་དང་རེ་དགོས་ཡ་ཅིག་གི་ད་གནས་སྟངས་དེ་འདྲ་ཞིག་འོག་ལ་ཡ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་དུང་ང་རང་ཚོའི་ངོས་ནས་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་བོད་པའི་ངོས་ནས་ལྷག་བསམ་རྣམ་དག་བྱས་སོང་། ཨོ། ད་དངོས་གནས་རང་དཔེ་ཅིག་ག་སོག་རེད། རྒྱུ་མཚན་ལྡན་པ་ཅིག་ད་བྱས་སོང་ཟེར་ཡ་ཅིག་ཁག་མེད་ཟེར་ཡ་ཅིག་ད་དེ་འདྲ་ཞིག་དགོས་རེད། བོད་པའི་ཧམ་པ་ཚ་དྲགས་སོང་། བྱེད་སྟངས་མི་མཁས་པ་བྱུང་སོང་ཟེར་ནས་བཤད་ཡ་མེད་བསྡད་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་འདི་བྱུང་ན་ང་ཚོ་བདེན་པའི་བདེན་རྒྱབ་ཁོ་མུ་མཐུད་བསྡད་ཀྱི་རེད། ལྷག་པར་དུ་ཡང་རྒྱ་རིགས་མི་མང་ནང་ལོགས་ནས་ང་ཚོ་བདེན་རྒྱབ་དེ་ད་འདས་པའི་ལོ་ཁ་ཤས་དེ་ནང་ལོགས་ལ་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚང་མ་ལོག་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་པའི་ཐོག་ནས་འབད་རྩོལ་བྱ་ཡ་དེ་གལ་ཆེན་པོ་རེད། སོ་སོའི་འདོད་དབང་རྐྱང་རྐྱང་གི་ཐོག་ནས་ཅིག་ད་འདི་དགོས་རེད་ཟེར་ནས་ལབ་ཤོག་གཅིག་པོ་མི་སོ་སོ་སྒེར་གྱི་ཐོག་ནས་མིན། ད་གཏམ་བརྗོད་རང་དབང་རེད། ག་རེ་བྱས་ནས་ཁྱད་ཀྱི་མི་འདུག་ད་ངོ་ཐོག་ལག་ལེན་ཐོག་སླེབས་དུས་ཁྱེད་རང་ཚོ་དེ་གྲོས་ཚོགས་མི་ཚོགས་མི་ད་མང་པོ་ཅིག་ཡོད་རེད། ཁྱེད་རང་ཚང་མ་ལོག་ད་གང་ལྟར་དངོས་ཡོད་གནས་ཚུལ་རན་པ་ཅིག་དང་གང་ལྟར་ཅིག་འཕྲལ་ཕུགས་རྒྱང་གསུམ་ལ་བོད་རྒྱ་ཆེའི་མི་མང་ས་ཡ་6ལ་ཡ་ད་གང་ལྟར་གྱོང་མ་རག་པ་ཅིག་ད་དེ་དཔེ་གལ་ཆེན་པོ་རེད། བོད་རྒྱ་ཆེའི་མི་མང་དེ་ད་གང་ལྟར་དཔེ་དབུགས་གཏོང་ཡ་ཡོད་མེད་བཟོ་འདྲ་ཅིག་དཔེ་དབུགས་གཏོང་ལོ་རང་དབང་གི་ཐོག་ནས་དབུགས་གཏོང་ཡ་མེད་བསྡད་པའི་བཟོ་འདྲ་ཅིག་ད་འདི་གང་ཆགས་བསྡད་པ་རེད་པ། ད་དེའི་རིང་ལ་ང་ཚོ་ག་འདྲ་བྱས་ནས་ད་ཅིག་སྐྱབས་ཐུབ་ཡ་ཞིག་འདུག་བ། སྲུང་ཐུབ་ཡ་ཞིག་འདུག་བ། ད་འདི་ཡོང་ཡ་དེ་གཙོ་བོ་རྒྱ་རིགས་རྒྱ་ཆེའི་མི་མང་ནང་ལོགས་ནས་ང་ཚོ་བོད་པ་ཤ་ཚ་བྱེད་ཡ་ད་གདུང་སེམས་མཉམ་སྐྱེད་བྱེད་ཡ་ད་དགའ་རབ་ཡོང་བསྡད་ཀྱི་ཡོད་རེད། ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་ཧུར་ཐག་གནང་ཤོག་ད་ཡིན། བཀྲ་ཤིས་བདེ་ལེགས་ཡ། ད་ག་རེ་བྱ་ཡོད་རང་ཤོད་ཤིག